ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི། རྣམ་པ་ཚོ། ང་བསྟན་འཛིན་སྤེན་པ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་ཁ་སང་འདི་ངེད་ཀྱི་བརྙན་ཐུང་ནང་ལ་ངེད་ཀྱི་མི་གཅིག་སླེབས་ཡོད་ལ་ས། སྤྱིར་བཏང་ད་རྣམ་པ་ཚོ་མང་ཆེ་ཞིག་ཚོད་དཔག་བྱེད་ཤེས་ར། ཅོ་སྤེན་པ་རེད། ཅོ་སྤེན་པ་རེད་ལབ་ནས་ཡ་ད་དེ། ང་ཡིན། ཅོ་སྤེན་པ་མ་གཏོགས་ཡོད་མ་རེད་ལབ་ངེས། ཨ་ནི་ད་ལྟ་འདི་ལོ་གི་གུང་སེང་ཏོག་ཙམ་ལྷག་འདུག་ཨ་ནི་འོ་དེ་མར་སླེབས་ཤག་དེ། ད་ལྟ། ཁ་སང་ཞོགས་ཀས་སླེབས་ར། ཨ་ནི་ཁ་སང་ཞོགས་ཀས་སླེབས་བྱས་རེད། ཁ་སང་ཁ་ས་ལྡི་ལི་ནས་ཡར་ཐོན་ཡོང་དུས་ངེད་ཀྱིས་ཁ་པར་བཏང་ཤོག་ཞོགས་ཀས་ང་ལས་ཀ་ཡོང་གི་ལབ་ཡིན་ད་ར་ཡ། ཨ་ནི་ཁ་ས། དེ་རིང་ངས་ད་ལས་ཀ་ཡོང་གི་ལ་འགྲོ་བྱེད་ཡང་ཡག་པོ་མི་འདུག་ག་ལ་ལ་ཞོགས་སྔ་པོ་རེད་འདུག་ཨ། འདི་ཚོ་དྲུག་པ་ཏག་ཏག་སྐྱེལ་སོང་དེ་ལ། ཁོ་ཚོ་མོ་ཊ་ཡོད་སྔ་པོ་སྐྱེལ་ཤག་ཡ། སྤྱི་སྤྱོད་རླངས་འཁོར་གྱི། ཆུ་ཚོད་6པ་དེ་བ་ལ་སྐྱེལ་ཤག་ནམ་རྒྱུན་ཡིན་ན་ང་ཚོ་ཆུ་ཚོད་8པ་དེ་བ་སླེབས་ཀྱི་ཡོད་ད་ར། ངས་ལས་ཀ་འགྲོ་དགོས་བསམ་སོང་། ང་ཡི་སྦག་སྦག་བཏང་ནས་གཅིག་ཡང་ཨ་འདི་ཡོད་ས་རེད། བཱས་སྣ་ཁ་གཉིས་ཡོད་ས་རེད་བ། གཅིག་ཡང་སྐོར་ར་རྒྱག་འགྲོ་གི་འདུག་བ། གཅིག་ཡང་ཁ་ཐུག་སླེབས་ཀྱི་ཡོད་ས་རེད་བ། ཁོ་ཚོ་ཁ་ཐུག་སླེབས་མཁན་དེ་ག་དུས་སྐྱེལ་ཡིན་ན། ཆུ་ཚོད་6པ་སླེབས་ཀྱི་ཡོད་ས་རེད། གཞན་པ་དེ་ཆུ་ཚོད་8པ་སླེབས་ཀྱི་ཡོད་ས་རེད་བ། ཨ་ལེ། དེ་ཡང་ཞོགས་ཀས་སྔ་མོ་འདུག་ཡང་ཡག་པོ་མི་འདུག་ང་ད་ར་ཆུ་ཚོད་8པ་ལ་སླེབས་བསམ་སོང་ཡ། དེ་ཡང་འགྲམ་དེ་བ་ཡིན་ན་གངས་སྐྱིད་དེ་བ་ཡིན་ན་ད་རྙོག་དྲ་མི་འདུག་ཚ་ཚ་རེད། སྐད་བཏང་ན་ག་མི་འདུག་ཨ་ནི་སོ་བ་ལབ་ད་རེད། ཊི་ཊི་ཨེས་རེད་ཡང་། དཔེ་ཐག་རིང་པོ་འདུག་ཡ། ཐག་རིང་པོ་ཡོད་ད། ཡིན་ནའི་ང་སྔ་པོ་བྱས། གྲང་མོ་བྱས། ལས་ཀ་ཞོགས་ཀས་ཆུ་ཚོད་8པ་ཟེར་བ་ནི་ད་ལྟ་ངས་ལས་ཀ་ཡོང་དགོས་ལབ་འོ་བསམ་སོང་ར་ཡ། ཡིན་ནའི་ཆོབ་ལོ་ཆོབ་ཁ་བླངས་ལབ་ཡ། ཆུ་ཚོད་ད་ཞོགས་ཀས་སླེབས་ཡོད་ཧ་གོ་ར་ཡ། ཨ་ནི་ག་ས་ང་ཉལ་དུས་ཆུ་ཚོད་5པ་ལ་ཆུ་ཚོད་བཀག་ཤེར་ད་དབྱངས་སྒྲོན་ཡ་ན། ཨ་ནི་གཟུགས་པོ་བཀྲུས་ཡ་ཡིན་ན་ས་མོ། ངས་ཨེ་འདྲ་བསམ་པ་སྤྱིར་བཏང་གི་ཞོགས་ཀས་སྔ་པོ་ད་འདི་སླེབས་དུས་དུ། གློག་སྤར་ནས་བཞག་བཞག་ག་ཕྱིན་པ་ན་བསམ་ཟེར་བ། ནམ་རྒྱུན་ན་ང་ཚོ་སྔ་པོ་ཞུ་ཞུ་ལངས་ཀྱི་ཡོད་མ་རེད། ལངས་པ་མ་རེད་བ། ག་ཕྱིན་ན་བསམ་ཟེར། འདི་ག་ང་བོ་ལངས་མེད། དབྱངས་སྒྲོན་ད་ལངས་ཚར་ཇ་རུ་བཟོ་གི་ཡོད་ན་བསམ་ཟེར་ང་ལ། ག་ཟེར། དབྱངས་སྒྲོན་ར་གཟུགས་པོ་བཀྲུས་དེ་རེད། ཁྲུས་ཁང་ནང་ལ་ཡ། ཆུ་ཚོད་5པ་ལ་ཡར་ལངས། ཨ་ནི་མོ་གི་ཛར་དེ་ག་ས་ཨོན་གྱི་ཆུ་ཚོད་ལངས་ཚར་རེད་ད། སྤེན་པ་ང་ཉལ་དེ་ད་ཉལ་ད། ང་ཉལ་དེ་ད་ར་ཡ། ང་ཉལ་དེ་ད་ར། ཨ་ནི་ཆུ་ཚོད་ད་6པ་ལ་དབྱངས་སྒྲོན་ཡར་ལངས་ཁྲུས་གཟུགས་པོ་བཀྲུས་དེ་ད་ཡ། སྐད་རྒྱག་དུས་ཞུ་བ། མི་གཅིག་སླེབས་སོང་། སུ་རེད་ཟེར། སུ་རེད། སྒོ་ཕྱེ་སོང་ལབ་དེ་ཞུ་ཡ། ང་ག་རེ་ག་རེ་སྐད་རྒྱག་སོང་ཟེར། ཏོག་ཏོག་ཏོག་དེ་མི་དེ་སླེབས་སོང་ཞུ་ར། ཆུ་ཚོད་6པ་ཡོད་ལ་སླེབས། སྐར་མ་6པ་ཡོད་ནི་སྐར་མ་10་15དེ་བ་ཅིག་སླེབས་ན་ཡ། ལམ་སང་རོ་སླེབས་ས་ཡ། སླེབས་ནས་ཤར་རྒྱག་ཡར་འཛུལ་སླེབས། ཨ་ནི་སྒོ་དྲག་དྲག་རོ་བཏང་། ཨ་ནི་གལ་ཆེ་མི་འདུག་ད་མ་རྩ་ནས་སྒོ་ནང་ལོགས་ནས་དབྱངས་སྒྲོན་གྱིས་ཕྱེ་བཞག་ས་ད། ཞོགས་ཀས་ཕྱི་ལོགས་ནས་ཅ་ལག་འགྲོ་ལེན་བྱས་ནི་ནང་ལོགས་ནས་ལྕགས་སྒོ་དེ་བརྒྱབ་མི་འདུག་ཡ། ཡོད་ཅོག་ཨ་ནི་ནང་ལོགས་སླེབས་ར་ཡ། དབྱངས་སྒྲོན་ཡོད་ཞེས་བྱས། ང་ནང་ལོགས་ཉལ་དུས་ར་སྐད་འོར་སྐད་དུ་ཤི། ང་གཅིག་ལྟ་ཡ་ར་ཁོ་སླེབས་དུས་ཏིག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 ་ལབ་དུས་ནང་ལོགས་ཡ་ལེ་བ་ཡ། ཨ་ནི་ང་བོ་སླེབས་ཟེར་ལབ་བ་ཡ། ཆུ་ཚོད་6པ་ཡོད་ལ་སླེབས་ར། ཨ་ནི་ཡང་རང་ཅག་དེ་ངལ་གསོ་རྒྱག་ཉལ་དེ་ར། 6པ་ཡོད་ར། ཇ་སྐྱོ་བ་ལས་དེ་ར་ཡ། འོ་མ་མི་འདུག་འོ་མ་ང་ཚོ་ཇ་བཏུང་གི་མ་ར། དབྱངས་སྒྲོན་ང་ཡི་ཇ་བཏུང་མེད་ར། ཨ་ནི་འོ་དེ་གི་ད་འོ་མ་ལེན་གི་ཡོད་མེད། འོ་མ་ཉོ་གི་ཡོད་མེད་ར། ཆུ་ཚ་བོ་འདྲ་བོ་དང་ཨེ་འདི་འདྲ་བོ་བཏུང་ཅིག་སྤྱིར་བཏང་ད་ཇ་བཏུང་མེད་ནང་ལ། ཨ་ནི་ཁོ་ཐོབ་རྒྱག་འོ་དེ་སླེབས་ར་ཡ། ཨ་ནི་འོ་མ་ཉོ་ཡ་བེད་ཅེས་ཞེས་ཡ། འོ་དེ་ཡིན་ཇ་བསྐོལ་མི་འདུག་ཨ་ནི་ཏིས་ཉལ་དེ་ཏིས་ནི་ཨ་ནི་གནམ་ཏིས་དྭངས་ན་ཡ། ཨ་ནི་འོ་མ་ཉོ་བ་འགྲོ་ཇ་ཁྱོ་ལེ་བ། ཨ་ནི་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ཨེ་འདྲ་རེད། ད་ཁ་ལོ་ད་ཅོ་སྤེན་པ་སླེབས་ཡོད་རེད། ཨ་ནི་ད་ཁ་སང་དེ་རིང་ང་ཚོ་འདི་ཁེལ་སོང་། གཟའ་མིག་དམར་གུང་སེང་ཁེལ་སོང་ར། སློབ་གྲྭ་གུང་སེང་བྱས། འདི་ག་ལ་ཚེས་པ་15རེད་ད། ཨ་ནི་ཚེས་པ་15ཡིན་དུས་ཨ་ནི་དེ་རིང་ང་ཚོ་ཡ་གཙུག་ལག་ཁང་ལ་སྐོར་ར་རྒྱག་ཕྱིན་པ། མཆོད་མཇལ་ཕྱིན། སྐོར་ར་རྒྱག་མཆོད་མེ་ཕུལ་ཕྱིན་ར། ཨ་ནི་འདི་དང་ཞོར་ལ་ང་ཁ་སང་དེ་འཁྲབ་སྟོན་གྱི་ཆེད་དུ་ཅ་ལག་ཁ་ཤས་ག་ད་ལྷ་མོ་གི་ཁ་ས་འཁྲབ་སྟོན་ཆེད་དུ་ར། ཅ་ལག་ཁ་ཤས་ཟློས་གར་ནས་གཡར་ཡོད། འོ་དེ་ཕར་སློག་ག་འགྲོ་ཡིན་པ་དེ་རིང་། ཨ་ནི་ཕར་འོ་དེ་སློག་ཨ་ནི་མེག་ལོར་ནས་ཁ་ས་མེག་ལོར་གཙུག་ལག་ཁང་སྐོར་ར་རྒྱག་མེག་ལོར་ཚལ་ཁ་ཤས་ཤིག་ཉོས། ཨ་ནི་མར་ཚུར་ལོག་ཡོང་བྱས་པ། དེ་འདྲའི་བརྙན་ཐུང་ཏིས་ཏིས་ལེན་ཡོད་ར། སྤྱིར་བཏང་གཙུག་ལག་ཁང་ད་ང་ཚོ་བརྙན་ཐུང་གང་ལེན་མེད་བ། ད་དགོན་པ་ནང་ལོགས་ལེན་མེད་ར། ཨ་ནི་འདི་གི་ཕྱི་ལོགས་ལ་པར་ཅིག་བཀལ། ད་ཡུན་རིང་པོ་ཅིག་ལ་ཡ་པར་འགྲོ་བཀལ། པར་འོ་དེ་པར་དེ་དེ་ད་ལྟ་བཏོན་ནས་བཞག་བཞག་ར། འོ་དེ་པར་དེ་ག་རེ་ཟ། པར་ཡུན་རིང་པོ་ཅིག་ལ་ཅིག་བཀལ་ཡིན། ཨ་ནི་འདི་རྗེས་ལ་ག་རེ་ཟ། མེག་ལོར་ནས་ནི་ཙག་ཙིག་ཅ་ལག་འདྲ་ཞིག་ཉོས་ནི་མར་ལོག་ཡོང་ར། འོ་དེ་འདྲ་བྱས་ཉིན་གུང་ཁ་ལག་ཟ། ཨ་འདྲ་ཞིག་བརྙན་ཐུང་ཏིས་ལེན་ཡོད། ཕྱོགས་སྒྲིག་བྱས་ཡོད། སྤྱིར་བཏང་ད་ད་ལྟ་འདི་དཔེ་བརྙན་ཐུང་ཕྱི་པོ་ཆགས་སོང་ར། འོ་དེ་ཡིན་ནས་ད་ད་ལྟ་འདི་བླུགས་བཞག་ར། བརྙན་ཐུང་དེ་དེ་རིང་བརྙན་ཐུང་ད་ལོ་བརྙན་ཐུང་འདི་ང་སླེབས་ར་བ་དེ་རེད། རེད། ཅོ་སྤེན་པ་སླེབས་ཡོད་ལབ་ཡ་བ་འོ་དེ། ཨ་ལས་ད་ལྟ་འདི་རྗེས་ལ་བརྙན་ཐུང་ཡོད་ཁ་དེ་ཞོགས་ཀས་ཀྱི་བརྙན་ཐུང་ལེན་རྒྱུ་བརྗོད་ར། འོ་དེ་གཅིག་གཟིགས་རོགས་གནང་། ཨོ་ད་དེ། ཞོགས་ཀས་ཆུ་ཚོད་6པ་སླེབས་སོང་། ཆུ་ཚོད་6པ་ལ་སླེབས་སོང་ར། ནང་ལ་འུ་ལ་འདི་དབྱངས་སྒྲོན་སློབ་གྲྭ་འགྲོ་རན་སོང་། ད་དེ་ཆུ་ཚོད་8པ་ཟིན་ནས་ཡ་འདི། ཁ་ར་འདི་སུད་སི་རོལ། སློབ་གྲྭར་ཁྱེར་ཡིན་པས། ནི། ད་རྒྱུ་ཡན་འདྲི། དེ་ད། ཨོ་སི་ཀ་ཅི་རེད་དེ། ཅིག་ཨོ་སི་ཀ་ཅི་རེད་ཤག་ངོ་དེ་ཞིག་དེ་སྐུ་དེ་ལ། མེ། སྙིང་རྗེ་ལ་ཅིན་ཅིན་ཞིག་འགྲོ་དེ། ཚེ་སོང་སོ། ཡུན་རིང་པོ་རྗེས་ལ་ད་བེ་དེ། ཞིམ་པོ་དེ་ཞི་ཅན་ལ་ཤི་ད་མི་འདའ། སྔ་མོ་སྔ་མོ་མི་འདའ། ཞི་ཅན་ལ་སྔ་མོ་སྔ་མོ་ཡོད་ཆུ་རྫོགས་ཡ་མེར། ངས་ཅི་སྔ་མོ་བྱེད་ར་མི་འདུག་སྔ་མོ་བྱེད་ར་མི་འདུག་ར། ཁྱོད་ཤི་ད། གཅིག་པ་གཅིག་རྐྱང་རེད། ये डालो, फिर मैं पैसा करूँगा, पता है तो नहीं लेके जाएगा। ठीक हो? ག་ཅི། ཞེ་པ་ག་རེ་ཉོ་བ་ད། ཨོ། ད་སྤེན་པ་ང་གཉིས་ནང་སླེབས་ཚར་ཡིན་པ། ཕྱི་པོ་ཆགས་སོང་ད་རིང་། ཡ་གཙུག་ལག་ཁང་སྐོར་ར་རྒྱབ་འདི་ཕྱིར་ར་མར་སླེབས་དུས་ཆུ་ཚོད་2་པ་ཡིན་དུས་སེམས་ས་ཞིག་ད་ད་ལྟ་གཉིད་དེ་ཕྱེད་ཀ་རེད་ཤག་ཡ། ནང་སླེབས་ཨ་ནི་འབྲས་དང་ལི་ཅི་བཟོས། ད་རིང་ངེད་ཀྱིས་ག་རེ་བཟོས་ཡིན་ལབ་པ་ཡ་མར་སླེབས་ནས་ཡ་གི་ང་རང་གཉིས་སྒང་ལ་འདི་བཏུང་དགོས་བསམ་སོང་། ནས་འབུ་གི་ཇ་ཞིག་བཏུང་དགོས་བསམ་སོང་ཡ། ཨ་ནི་ཡང་ཁ་སོར་ད་གྲོད་ཁོག་ལྟོགས་བྱས་ནས་ཡ་ད་མར་ཤར་རྒྱག་ལོག་འགྲོ་ལས་ཐང་ཆད་བྱས་ནས་ར། ཡང་སྒུག་བསྡད་ཉོབ་སོང་ཟ་ཁང་ནང་བསྡད་དེ་བྱས་དུས་ཚོད་འདི་ལ་མར་འགྲོ་ཡོད་ད་ཨ་ནི་འོ་དེ་མར་འབྲས་དང་ལི་ཞིམ་ཤོས་རེད་བསམ་སོང་། མར་འགྲོ་ཨ་ནི་འབྲས་དང་ལི་ཅི་བཟོས་ཨ་ནི་ད་རིང་ངེད་ཀྱིས་ས་ལ་ཌི་ཞིམ་པོ་ཅིག་བཟོས་ཡ་གྲང་རྫས། ཞིམ་པོ་ལབ་ན་ཞིམ་པོ་ཆགས་ཡོད་ན་གང་ཞིག་ད་ར། གྲང་རྫས་ངེད་ཀྱིས་དེ་ལ་ལྟ་ནས་བཟོས་ཡིན། ཡུ་ཊུབ་ནང་ལ་ཧ་ད་འདི་དོ་ཁར་ས་ཤེཕ་པན་ཌེ་ལ། པན་ཌེ་སི་ཀི་ཅན་ལབ་ནས་ཅིག་དོ་ཨ་འོ་དེ་རྒན་ལགས་དེ་འགྲམ་ལྟ་བྱས་ཨ་ནི་ངེད་ཀྱིས་ཅིག་བཟོས་ཐབས་ཤེས་བཏང་ཡིན་དེ་ཡིན་ན་ཡང་ཅ་ལག་དེ་གའི་ཚང་མ་ཚང་མི་འདུག་བླུག་ཨེ་ཡོད། འདི་མི་འདུག་ང་ལ་ག་རེ་ཝེ་ནི་གར་ཆང་ཡུ། ཆང་ཡུ་མ་རེད་ག་རེ། ཚུལ་ལེགས་ར་ཚུལ། ཨེ་ཆང་ཡུ་བླུག་རྒྱུ་ཡོད་དྲི་པ་ཅིག་ཡང་དྲི་ཆང་ཡུ་ཏིས་ཀི་ཞིག་ད་དེ་ན། དེ་སོ་ཡ་སོ་སི་དེ་འོ་དེ་བླུག་ཡ་དྲི་པ་ཅིག་འོ་དེ་ཏིས་བླུག་ར་ཨ་ནི་འདི་ཚབ་ལ་ཚུལ་ཚབ་ལ་ཡོད། ཝེ་ནི་གར་ཚབ་ལ་ངེད་ཀྱིས་འདི་བླུག་ཡིན། ནས་འབུ་བླུག་ཡིན་པ་ད་ཞིམ་པོ་ཆགས་ན་གང་ཞིག་ཅིག་ད་ངས་ཅིག་སྟོན་ཨ་ནི་ངེད་ཀྱིས་ཧ་ནི་ཇིན་ཇར་ལེ་མོན་ཊི་ཅིག་བཟོས་ཡོད། དེ་ད་ངས་འདི་བཟོས་ཡིན་པ། ཆང་ཡུ་བླུག་ཡས་དྲན་པ་བྱས་ཆང་ཡུ་ད་ལྟ་ར་བླུག་ར། ང་འདི་ཞིམ་པོ་ཆགས་ཡོད་ན་གང་ཞིག་ཨ། ཞིམ་པོ་ཆགས་དེ། འོ་དེ་ས་ར་ཉུང་འགྲོ་ཞིག་ང་ཐབ་ཚང་སླེབས་ནས། ཨ་ཡ། ཨ་ལེ་ཨ་དེ་དེ་ཡ་ལོག་གོ་ཤེས་སོ། འབྲས་བྱས་ཁ་ལག་ཟ་དུས་ར་འབྲས། དཱ་ལི། ཡ་ད་ལོག་མེད་ར་ཨེ་ཆགས་སོ་ད། འདི་གྲང་རྫས་ཅིག་ཉོས་ཡིན་པ། ཨ་ནི་འདི་སྟོན་འོང་བསམ་ཟེར་ར་ཡ་ཏག་ཏག་ལོག་ཤེས་སོ། དེ་ལྟོས་ད་མིན་པ། ཞིམ་པོ་ཆགས་དེ་ད་དེ་ཧ་ནི་ཇིན་ཇར་ལེ་མོན་ཊི་ཅིག་ཟེར། ཨ་མ། དགའ་མོ་བླུག་ཡོད་དགའ་མོ། ཞིམ་པོ་དངོས་གནས་ཞིམ་པོ་དེ། སྤེན་པ་ར་ལ་དྭགས་ནས་སླེབས་ར་ཡ་སྙིང་རྗེ། ཆམ་པ་ཐེ་རོ་རོ་བྱེད་ཤེས་ཡོད་ཨ་དེ་གནམ་གཤིས་ཡ། ལྡི་ལི་བརྒྱུད་ནས་སླེབས་ར་ཨ་ནི་ཡང་འོ་དེ་དེ་ངེད་ཀྱི། ཨ་ནི་དགའ་མོ་གི། ཆམ་པ་ཐེ་ཡ་མ་རེད། ནི། ཁ་ཚ་ནག་ཁུང་ནག་ཁུང་ཅིག་ལ་ག་རེ། དགོང་དག་ཁ་ལག་ཟ་དུས་ཁ་ལག་གྲང་མོ་ཆགས་སོང་བ། འོ་དེ་ཟ་ན་ནི་ཞོགས་ཀས་དེ་ལ་ཚ་རང་དེ་ར་ནི་འོ། ཁ་ཚ་ཚ་བ་འབར་པུ་ར་ཆེ་རེད། ཨ་ནི། པུ་ར་འབར་དེ་ཁ་ཚ་ཧ་ནི་ཇིན་ཇར་ལེ་མོན་ཊི་དང་དེ་མང་པོ་བཟོས། ད་དེ་བོད་སར་ད་ཁྱོད་དཀྲུག་རོགས་ད། མང་པོ་མང་པོ་བཟོས་ཨ་ནི་བྱས་བྱས་ཡོད་ད་གཅིག་པུ་དེ་སྣང་བ་ག་དེ་གཞན་པ་དེ་ཤ། ཨ་ལས་ད་འགྲིག་བར་ད་དེ་གཏོང་གི་ར་ཨ་ནི་ཁྲ་ཁྲུར་ད། སི་ཊིམ་བྱས་རེད་ཟེར་ངེས་ར། བོད་པ་དེ་ནི་ཧ་ལས་ར་སི་ཊིམ། རླངས་པ་འདུག་ཨེ་རེད་ལོར། ཆུ་རླངས་པ་ཡ། རླངས་པ་གན་དེ་ཅི་འདུག་རོ་ཨ། དེ་ང་ཚོ་བུ་མོ་སྐམ་པོ་དེ། ད་ཡ་ཁ་ལག་ལུ་ཨ་ལས་ང་བརྙན་ཐུང་ལེན་དེ་ར། ཨ་ལས་ཁྲ་ཡོད་དེ་ཆེ་བ་ཡག་པོ་བྱུང་ཤག་འོ། ཡོད་དེ་ཡག་པོ་སླེབས་ས། འོ་དེ་ཆེ་ཨ་དེ། ད་ངས་བླུག་ངས་བླུག་གོ། ན། ད་དེ་ཨ་པམ་པ་གི་དུ་ཆི་རེད་ལེན་དེ། དེ་ད་ལི་ནང་ལ་ཁྱི་བླུག་ནི་ཡོ། ཞུ་མར་བླུག་ནི་དཀོན་མཆོག་ཞག་རྩི་ག་ལ་ཞག་རྩི། མར་མང་ཅིག་ཟ་གི་འདུག་ར། ཞག་རྩི་ཟེར་ཡ། ཞག་རྩི་ཞུ་རེ་ཡིན་ནི་ཤི་དེ། བསྟན་འཛིན་ཨ་འགྲོས་གཅིག་བྱས་རེད་ད་ག་བྱས་ད་མོ། ཀོ་རེ་ནི་བསམ་གྱི་ཟེར། འདི་ན་འདི་བླུག་ར་ཞིམ་པོ་རེད་དེ། བླུག་པས། བླུག་པས། འདི་ད་ལག་མ་ར། ཡ། འབྲས་དང་ལི་དང་ཁོ། ཨ་ཡ། འབྲས་དང་ལི་བྱས་ཁྱི་ར་བྱས་ཨ་ནི། ཁ་ན་ཤོང་རེད། ཞིམ་པོ་དེ། ཨ་རེ་ཡོད་དེ་རིང་གི་འདྲ་མི་འདྲ་ཅིག་ད། དེ་སི་ཀི་བྲོ་བ་ལི་ད། ཨ་ལེ། དེ་སི་ཀི་བླུགས་ན་དེ་སི་ཀི་བྲོ་བ་ལི་ར་ནི། ཞག་རྩི་ག་བརྗོད་ར་མ། ཡང་གི་དེ་གའི་མཇུག་མ། ཞག་རྩི་མང་པོ་ཟས་ཡོད་མ་རེད། ལུས་རྩལ་མོ་ག་རེ་རྩེ་ནས་ཡ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ཁ་ས་ག་རེ་འདི་ཕྱི་པོ་ཆགས་ད་ད་ལྟ་ཁོ་རང་ཆུ་ཚོད་8་དེ་ཆགས་ཟིན་ཚར་ཞིག་ར། ད་བརྙན་ཐུང་བླུག་པའི་སྐབས་སུ་ལ་ཆུ་ཚོད་9་པ་9་དེ་ཆགས་ཟིན་གྱི་ཡོད་འགྲོ་འདུག་ད། བརྙན་ཐུང་ཡུ་ཊུབ་ནང་བླུག་ར། སུ་དོན་དག་རེད། ང་དོན་དག་རེད། ཨོ་ག་ཅིན། དེ་རོགས་པ་ཅིག་ཕོན་སླེབས་ས། ཨོ། ང་དེ་བརྙན་ཐུང་ལེན་དགོས་ས་ཁ་ལག་མགྱོགས་མགྱོགས་བཟོས་ཡིན་ད་ར། ཐུག་པ་ཅིག་བསྐོལ་ཡོད་ར། མགྱོགས་མགྱོགས་ཐུག་པ་བསྐོལ། ཨ་ནི་ཏག་ཏག་ང་ངས་གྲ་སྒྲིག་བྱེད་དེ་ཡིན་ད་ར་ཡ། ད་ང་ཚོ་བརྙན་ཐུང་ཅིག་བཟོས་འོ་ལ་ཡ། ཁ་པར་སླེབས་སོང་། ཁ་པར་ཅིག་སླེབས་སོང་ར་ཡ། ཨ་ནི་སྐད་ཆ་ཨོ་སི་རིང་པོ་བཤད་བསྡད་ས། ཨ་ནི་ང་སྒུག་དེ། ཨ་ནི་འདི་གི་དུས་ཚོད་ཚང་མ་འགག་སོང་། འདི་ག་ལ་དམག་མི་ཁ་མ་ཧ་གོ་ཡོད། དམག་མི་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 སྐད་བཤད་ར་སྐད་ཆ་བཟོ་ཡ་མི་འདུག་ལ། འོ་འདི་རེད། ཨ་ནི་ཅིག་ལ་ཡ་ཡོད་པིན་པ། ད་ལྟ་གནམ་གཤིས་གྲང་མོ་ཆེ་ད་དམ་ས་གནམ་གཤིས་གྲང་མོ་ཆེ་མི་འདུག་གནམ་གཤིས་གྲང་མོ་འདུག་ཨ་ནི་དེ་ས་ད་ལ་དྭགས་ལ་ད་གནམ་གཤིས་དཔེ་མ་སྲིད་གྲང་མོ་འདུག་ར། དམ་ས་ལ་ད་ཨོ་སི་ཏོ་འདི་གམ་འདྲེ་ད་འདྲི་ཤེས་གནམ་གཤིས་ད་གྲང་མོ་འདུག་ར། ཨ་ནི་ཡ་ད་ལྟ་ད་ག་ལ་འོ་རེད་ད། འགྲིག་ཤག་ད་གོང་ས་ལས་སྐྱིད་པོ་འདུག་ར། ཟླ་བ་གཅིག་མ་ཤི་མེད། ཨ་ནི་ཁོས་ལག་པ་ཚང་མ་ཡ་རོག་རོག་ཞིག་འདི་ཚང་མ་ཡ། ཞིམ་ཚ་བྲལ་ཨ་མ་རོག་རོག་རོག་ཞིག་ད་ལྟ་འདི་བཟང་པོ་ཆགས། ད་ལྟ་ད་ཞག་རྩི་ཞུ་གི་འདུག་གོ་ཕེ་ལ། ལ་དྭགས་ལ་གནམ་གཤིས་གྲང་དྲགས་ནི་ཡ་ཡོད། འདི་སའི་ཌི་ཡོད་ཞིག་ང་ཚོ་ད་ལྟ་འདི་ནང་ད་ཨི་ག་མཐོང་མི་འདུག་ཡ། ཨི་འདྲ་མཐོང་མི་འདུག་རོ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 ག་ཞིག་ལག་པ་ད་ལྟ་ཡག་པོ་ཆགས་ད། དམ་ས་ལ་ད་དམ་ས་ཆུ་དང་ལྡི་ལི་ཆུ་དང་ཚོ་ལམ་སང་དྲག་འགྲོ་འདུག་དེ་སི་ཆུ་ལག་པ་འཆང་བ་དང་ག་ས། ང་ནི་ཆུ་ལ་དགའ་བོ་ཡོད་ཨ་ཅེ་དང་གི། ལག་པ་འཆང་བ་དང་ལམ་སང་ག་རེ། ཆུ་ལ་དཔེ་དགའ་བོ་ད། ཨ་ནི་ལག་པ་འཆང་བ་དང་ལམ་སང་ཨ་ནི་ཞག་རྩི་འགྲོ་ཆུ་ལམ་སང་དྲག་འགྲོ་ད། ལ་དྭགས་སྡེ་བ་ཞེ་དྲག་ཡག་པོ་གྲང་མོ་འདུག་ཅེ་དང་དགོང་དག་སྡེ་བ་ཆུ་བོ་བསམ་ན། ཞག་རྩི་བྱོས་རང་མི་འདུག་ལགས་སོ། ཨ་ནི་ད་ཕྱི་པོ་ཆགས་འགྲོ་འདུག་ར། ང་ཚོའི་བརྙན་ཐུང་འདི་ཕྱོགས་སྒྲིག་བྱས་ད་རེས་རང་བླུགས་བཞག་འོ་བསམ་ཟེར་ར། ཡང་སང་ཉིན་གནངས་ཉིན་བླུག་གོ་སང་ཉིན་བླུག་གོ་སང་ཉིན་བླུག་གོ་ལ་ནས་ལྷག་བསྡད་ཀྱི་འདུག་ཡ། འོ་འདི་གི། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ་ཨ་ནི། རྗེས་མའི་བརྙན་ཐུང་ལ་མཇལ་ཡོང་།